ཀྱིས་བསྡུས་པའི་ཕ་ཡུལ་ཉེ་དུ་ཀུན། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནས་དོན་མེད་མཛའ་བཤེས་སུ། བསྡུས་ཏེ་རྣམ་གཡེང་བྱེད་པར་སྨྱོན་པ་ཡིན། འོང་དོན་ཐོས་བསམ་ལས་ལ་སྒྲུབས་ཤིག་ཨང་གསུངས་པ་རེད། དངོས་གནས་རེད། རང་གི་ལས་དབང་གི་སྟོབས་ཀྱིས་མཉམ་དུ་སྐྱེས་ཡོང་མཁན་གྱི་ཕ་མ་སྤུན་མཆེད་དེ་ཚོ་གང་ག་བཞག་བྱས། རྒྱང་རིང་གི་ས་ཐག་རིང་པོར་སོང་བྱས། གཞན་གྱི་ཡུལ་དུ་སོང་བྱས། ཕ་ཡུལ་མེད་ས་ས་ཐག་རིང་པོ་དེ་འདྲ་སོང་བྱས། ཁྱེད་རྣམ་པ་ད་ལྟ་ས་ཐག་རིང་པོ་ག་གེ་ཞིག་མ་རེད། ཆུ་ཚོད་2་ཀྱི་ལམ་ཁ། ཆུ་ཚོད་5་གི་ལམ་ཁ། ཆུ་ཚོད་ཉི་མ་གཅིག་གི་ལམ་ཁ་དེ་འདྲ་ཞིག་རེད་པ། ལག་ཁྱེར་དགོས་ཀྱི་མ་རེད། ག་གེ་དགོས་ཀྱི་མ་རེད། རླངས་འཁོར་རག་སོང་ན་འགྲོ་ཆོག་ཆོག་རེད་པ། ང་ཚོ་སྔས་མ་རྒྱ་གར་སླེབས་སོང་དུས་གོང་ལ་ཡར་ཐར་ཚར་དུས་མར་ཐར་གི་མི་འདུག་མར་སླེབས་ཚར་དུས་ཡར་ཐར་གི་མེད། བརྒྱུད་རིམ་མང་པོ་དགོས་རེད། འགྲོ་སོང་མང་པོ་བཏང་དགོས་རེད། ས་ཐག་རིང་ཐུང་ལ་ཚད་བཞག་པ་ཡིན་ན། ངས་དེ་དུས་ཚར་གཅིག་མར་ཡོང་དུས་གོང་ལ་ཡ་ས་ཐག་གི་ལེ་བར་གྲངས་ཀ་བརྒྱབ་ནས་སླེབས་པ་ཡིན། ལེ་བར་གྲངས་ཀ་བརྒྱབ་ནས་སླེབས་དུས་གོང་ལ་རླངས་འཁོར་གྱི་ནང་ལོགས་ཕལ་ཆེར་ཉི་མ་17་ཡིན་ན་18་ཡིན་ན་ཅུང་འགོར་ཤག་གང་དེ་སྐབས་ཀ་ལ་ཏོག་ཙམ་སྒུག་སྒུག་ཐུབ་ཀྱི་རེད་པ། དེ་དུས་གོང་ལ་གནམ་གྲུ་འགྲོ་ས་ཡང་མི་འདུག་ལ། གནམ་གྲུ་འགྲོ་ཡག་གི་མཐུན་རྐྱེན་ཡང་མེད་པ་རེད། 98་ལོ་ལ་མར་ཡོང་དུས་གྲངས་ཀ་བརྒྱབ་དུས་གོང་ལ་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་ནས་འགོ་བཙུགས་ནས་སླེབས་ཡོང་དུས། འདིའི་བར་དུ་ངའི་ཕ་ཡུལ་བར་དུ་ལེ་བ་8500་ལྷག་ཙམ་འདུག་ལེ་བ་སྟོང་ཕྲག་བརྒྱད་དང་རེད་ད། འདི་ནི་ཉི་མ་ལྷ་ས་ལ་སྟོང་ཕྲག་གཅིག་རེད་ད། དེ་འདྲའི་གཅིག་གི་8500་ལྷག་ཙམ་འདུག་དེ་འདྲའི་གི་ས་ཆ་ཐག་རིང་པོ། དེ་ནས་ས་ཆ་དེ་རང་དང་མི་འཕྲོད་པ། ཟ་མ་ཟ་ལུགས་ཁ་ཁ། གོན་རྒྱུ་གོན་སྟངས་ཁ་ཁ། མིའི་སྤྱོད་པ་ཁ་ཁ། ཉེ་རིང་སྤུན་ཀྱག་ངོ་ཤེས་ཟེར་ཡ་དེ་མི་རེ་རེ་ཕལ་ཆེར་ཐུག་ཡ་མེད་ས། གནམ་དང་ས་མ་གཏོགས་ངོ་ཤེས་ས་མེད་ས། དེ་འདྲའི་ཅིག་གི་ས་ཆ་ལ་ལྷུང་ཅིག་རང་རང་སོ་སོ་ཚུགས་ལས་ཀྱི་ཟིན་ཅིག་བསླབ་པ་སློབ་གཉེར་རྒྱག་ག་བྱས་པ་རེད། ད་རྣམ་པ་ཚོ་ཡང་དེ་དང་དེ་མཚུངས་ཀྱི། མདོར་ན། ཆེ་ན་འདྲ། ཐག་རིང་ན་འདྲ། ཉེ་ན་འདྲ། རང་རང་སོ་སོའི་གི་ས་ཆ་རེ་རེ་ཨ་ནི་བརྒྱུད་ནས། ས་ཆ་འདིའི་ཐོག་ལ་སླེབས་ཅིག་བཞུགས་ཡོད་དུས་གོང་ལ། ཕ་ཡུལ་གྱི་ཉེ་དུ་ཐམས་ཅད་བཞག་ཅིག་ས་ཆ་འདི་ལ་ང་སློབ་སྦྱོང་བྱེད་སར་འགྲོ་གི་ཡིན། ང་བསླབ་པ་སློབ་གཉེར་རྒྱབ་སར་འགྲོ་གི་ཡིན། ང་ཡོན་ཏན་སྦྱང་སར་འགྲོ་གི་ཡིན། སླེབས་ཚར་བ་རེད། རྒྱང་རིང་ཡུལ་དུ་སླེབས་ཚར་དུས་གོང་ལ། ད་འདི་བར་སླེབས་ཚར་དུས་གོང་ལ་ཡང་། རང་གི་ལས་ཀྱིས་བསྡུས་པའི་ཕ་མ་ཉེ་རིང་དེ་ཚོ་ཕར་བཞག་ཅིག་དེ་ལས་གཞན་པའི་གྲོགས་པོ་ཅིག་ཚུར་རྙེད་ཁ་ཞིག་སྐད་ཆ་བཤད་རོགས། བསྟན་པ་བཤིག་རོགས། འཁྲབ་རོགས་ཀྱི་ཚུལ་བཙལ་ཅིག་ཨ་ནི་བསྟན་པ་བཤིག་སྐད་ཆ་བཤད། རྣམ་གཡེང་བཤད། འདུག་སེ་བྱས་ནས་བསྡད་པ་ཡིན་ན་སྨྱོན་པ་རེད་ཟེར། དངོས་གནས་སྨྱོན་པ་རེད། དང་པོའི་བསམ་བློ་ག་རེ་ཡོད་རེད། བསླབ་པ་སློབ་གཉེར་རྒྱག་ས་ཡོང་བ་རེད། འདིར་སླེབས་ཚར་དུས་གོང་ལ་འགྱུར་བ་དེ་བསྟན་པ་བཤིག་པ་ལ་ཁྲག་འདུག་སེ་བྱས་ནས་བསྡད་པ་ཡིན་ན་ད་སྨྱོན་པ་རེད་པ། འདུག་སེ་བྱས་དུས་འོང་དོན་ཐོས་བསམ་ལས་ལ་སྒྲུབས་ཤིག་ཨང་ཟེར། ད་རང་གི་དང་པོའི་ཀུན་སློང་གི་བསམ་བློ་ག་རེ་ཡོད་པ་ད་ག་རང་གི་ཐོག་ལ་ཤུགས་རྒྱོབ་ཤིག་གསུང་གི་ཡོད་རེད། དེ་ནི་གུང་ཐང་རིན་པོ་ཆེ་གི་སྔས་མ་ཁོང་བླ་རི་བླ་བྲང་བཀྲ་ཤིས་འཁྱིལ་ལ་བཞུགས་ནས་སྐབས་རེད། དེ་དུས་གོང་ལ་ཡ་ད་བཀྲ་ཤིས་འཁྱིལ་ལ་ཡ་གྲྭ་རྒྱུན་མང་པོ་ཡོད་ཀྱི་རེད། དེ་ཚོའི་གི་ལས་ཀ་ལ་བལྟས་ཅིག་དགོངས་པ་དེ་འདྲ་ཅིག་བཞེས་ནས་བླ་རི་བྱོན་པ་རེད། རྣམ་པ་ཚོ་ཡང་དགོངས་པ་བཞེས་དགོས་རེད། ཕ་ཡུལ་ག་པ་ནས་ཡོང་ཡོད། ཕ་ཡུལ་གྱི་མི་ལ་ག་རེ་བསྟན་གྱི་ཡོད། སང་ཉིན་ཕར་འགྲོ་དུས་ཨ་ཕ་ཨ་མ་གཉིས་ལ་ག་རེ་བཤད་ཡ་ཡོད། རང་གི་ཕ་ཡུལ་མི་ཚང་དེ་ཚོའི་གི་ཕར་ལྟ་བསྡད་དུས་གོང་ལ་ཁོང་ཕ་གིར་སོང་ཅིག་ཨ་ཡག་པོ་རེད་ཤག་ཟེར་ལབ་ཡ་ཅིག་རེད་དགོས་ཀྱི་རེད་དང་། ཕ་གིར་སོང་ཅིག་ག་གེ་ཅིག་མེད་མཁན་ཅིག་ཆགས་ཤག་ཟེར་ཡ་ཅིག་ཆགས་དགོས་ཀྱི་རེད། དཔེར་ན་ང་རང་ཚོའི་མི་ཚང་དེ་འདྲའི་གི་འགྲོ་བསྡད་ཀྱི་འདུག་ཉི་མ་ལྷ་ས་ལ་ཚོང་རྒྱག་ག་ཕྱིན་ཞིང་། མར་སླེབས་དུས་སྤྲང་པོ་སྤྲང་ཤང་བྱས་ནས་སླེབས་ཡོང་ན་ག་རེ་ལབ་ས་རེད། ཆབ་རེ་ཞེ་པོ་རྒྱག་གི་རེད། མི་ཚེ་ཁོ་རང་། མི་དེ་གི་མི་ཚེ་ཁོ་རང་ཤེས་གི་རེད། ཁོ་ཤི་ཚར་དུས་ཤེས་གི་རེད། ད་མི་དེ་ཚོང་རྒྱག་ས་སོང་བ་ར་ཟེར་ཡ་ཞིག་ཆགས་གི་རེད། ང་ཚོ་སློབ་གཉེར་བ་དེ་ཚོ་ཡིན་ན་ཡང་ཡར་ཅིག་ཕྱིན། ཨ་ནི་སློབ་སྦྱོང་བྱེད་ས་ཕྱིན། མར་སླེབས་དུས་ག་གེ་ཅིག་ཁྱེར་ཡ་མེད་པ་བྱས་ནས་སླེབས་སོང་ན། འོ་ད་མི་ཚང་དེ་གི་སྤུ་གུ་དེ་སྔས་མ་གྲྭ་ས་སོང་བ་འདྲ་ཟེར་ཡ་གི་རང་ལ་མིང་ཆད་རག་གི་རེད། དེ་མ་ཚད་ང་ཚོ་དེང་སང་འདི་ན་གྲྭ་ས་ལ་ཡོང་མཁན་དང་པོ་ཡོང་མཁན་གྱི་གྲྭ། སློབ་གཉེར་བ་དང་པོ་གི་གྲྭ། དགོན་པ་ནས་ཐོག་མ་ཡོང་མཁན་དེ་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་རེད། ཐོག་མ་ཡོང་མཁན་དེ་གི་ལམ་ཁ་ག་འདྲས་ཅིག་སྟོན་བཞག་ན་ལམ་ཁ་ད་ག་རང་ཐོན་ཡོང་གི་རེད། དཔེར་ན་སེར་ཤུལ་དགོན་པའི་ནང་ལ་ཡོང་མཁན་གྱི་སློབ་གཉེར་བ་གཅིག་དགོན་པ་གཅིག་གི་ནང་ནས་གསར་དུ་འདིར་སླེབས་ནས་མི་ལྔ་ལས་ཀ་བྱས་ན། མི་ལྔ་པོ་དེ་གི་སློབ་གཉེར་བ་ཡག་པོ་བརྒྱབ། སྒྲིག་འཛུགས་ཡག་པོ་ཁུར། དགོན་པ་དང་འགྲིག་འཇགས་བྱུང་། དེའི་སྒང་ལ་ཕར་འགྲོ་དུས་སློབ་གཉེར་ཚད་ལྡན་བརྒྱབ་པ་དེ་གི་མཚན་སྙན་གྲགས་ཡོད་པ་ཞིག་ནས་སླེབས་སོང་ན། མ་འོངས་པ་རྒྱུན་མཐུད་ནས་སློབ་གཉེར་བ་ཡོང་གི་རེད་ལ། ཡོང་བ་དེ་ཚོ་ཡང་དེ་ནང་བཞིན་བྱས་ཡོང་གི་རེད། དང་པོ་ཡོང་མཁན་གྱི་མི་དེ་གིས་བསྟན་པ་གྲ་མ་ཞིག་འདི་ལ་སླེབས་ཚར་དུས་བསྟན་པ་བཤིག་ཤག་རྒྱ་རི་བརྒྱབ་ཤག་ཟེར་མཁན་གྱི་མིང་དེ་འཁྱེར་ཡོད་ན། དེ་ནི་རྗེས་མ་ཡོང་མཁན་དེ་ཚོ་གང་ག་མགོ་ཉེས་ཚར་བ། མགོ་ཡར་ལངས་ཡོང་དུས་སྐེ་འཁྱོག་ཚར་བ། དེ་ཡག་པོ་ཡོད་མ་རེད། ད་ག་སྐེ་འཁྱོག་ནས་འགྲོ་དེ་ཡག་པོ། དངོས་གནས་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། ང་ཚོ་སྔས་མ་གྲྭ་ས་ལ་ཡང་ད་ག་རང་ཡོད། གྲྭ་ས་ལ་དཔེར་ན། ང་ཚོས་འདུག་བྱས་ནས་ཕར་ཞིབ་འཇུག་བྱས་ནས་ལྟ་དུས་གོང་། དཔེར་ན། ངའི་ལུང་པ། ང་ནི་གྲྭ་ས་ལ་མི་ཡོད་རེད། ཡོད་པ་གི་ནང་ལོགས་ནས་སྔས་མ་ལ་མཚན་སྙན་ཡོད་མཁན་དེ་འདྲ་ཕལ་ཆེར་དེ་འདྲའི་གི་མཁས་པ་ཆེན་པོ་གསུང་རྩོམ་ཡོད་མཁན་གཅིག་ཀྱང་ཕལ་ཆེར་ཡོད་མ་རེད། དངོས་གནས་ཡིན་ན་ང་ཚོ་ཡི་གེ་སླེབས་པའི་སྐབས་ལ་ཡང་མི་གི་མཐོང་ཚུལ་ལྟ་ཚུལ་འདྲ་པོ་དེ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད།